ལྷག་དཀར་བཟང་། ཁྱེད་རྣམ་པས་ངའི་བརྙན་ཐུང་ལ་གཞུང་སྔགས་དང་གང་མོས་རྒྱབ་སྐྱོར་གང་མང་གནང་རོགས་གནང་། དེ་རིང་ངས་གོང་ས་མཆོག་གི་བཀའ་སློབ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། མི་ཁ་ཤས་ཀྱི་རྣམ་རྟོག་ལ་བྱམས་སྙིང་རྗེའི་སྐད་ཆ་བཤད་པ་དེ། ཆོས་ལུགས་ཀྱི་སྐད་ཆ་རྐྱང་རྐྱང་རེད་ཟེར་ནས་འབྲི་མཁན་ཡོད། འོན་ཀྱང་འདི་རྩ་བ་ནས་མ་རེད། ང་ཚོ་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཆགས་ཀྱི་ཡོད་པ་དང་། སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཡིན་པའི་ཆ་ནས་མའི་བརྩེ་བ་ལ་བརྟེན་དགོས་དུས། མ་ཡི་བརྩེ་བའི་དབང་གིས་ཕྲུ་གུ་གང་འདྲ་ཡིན་རུང་འཚོ་ཡི་ཡོད་པ་རེད། མ་ཡི་བརྩེ་བ་ལ་བརྟེན་ནས་ཕྲུ་གུ་འཚོ་བ་ནི། ཆོས་ལུགས་ཀྱི་སྐད་ཆ་མ་རེད། དེ་དེ་ང་ཚོའི་བྱམས་དང་སྙིང་རྗེ། ཉམས་ལེན་དང་ཆོས་ལུགས་ཀྱི་དད་པ་ཟེར་བ་གཉིས་འབྲེལ་རྒྱུ་མི་འདུག་ཐུགས་རྗེ་གནང་།